བདུན་ཕྲག་གཅིག་གི་སོག་པོའི་དུས་ཆེན་དེ་ནི། ཡུལ་དེའི་དཔོན་རིགས་ཚོས་གྲང་ངད་ཤིན་ཏུ་ཆེ་བའི་ནམ་དུས་འདིར་ཕྱི་ལོགས་ནས་ཡུལ་སྐོར་སྤྲོ་འཆམ་པ་མགོན་འབོད་བྱ་རྒྱུར་ཆེད་དུ་དམིགས་ཏེ་གོ་སྒྲིག་བྱས་ཡོད་པ་དང་། ནམ་དུས་འདིར་རྒྱལ་ས་ཨུ་ལན་བཱ་ཏོར་དང་དེའི་ཉེ་འཁོར་གྱི་གྲང་ངད་དེ་ཀླད་ཀོར་འོག་གི་སེལ་སིས་40་ཙམ་ལ་སླེབས་ཀྱི་ཡོད་འདུག་འདས་པའི་བདུན་ཕྲག་དེར་གནམ་གཤིས་གྲང་མོ་དེ་ཙམ་བྱུང་མེད་མོད། ཡིན་ན་ཡང་ཤིན་ཏུ་གྲང་བའི་རླུང་བརྒྱབ་པ་དང་གུར་གྱི་ཕྱི་ལོགས་སུ་འཁྱག་པ་བརྒྱབ་པ་སོགས་བྱས་ཡོད་འདུག་རྒྱལ་ས་ཨུ་ལན་བཱ་ཏོར་གྱི་གྲོང་མི་བུད་མེད་དར་ཁིན་ཨལ་ཏེག་ཚེ་ཚེར་གྱིས་གསར་འགོད་པ་ཚོར་སྐད་ཆ་ཤོད་པའི་སྐབས་ལ། འདི་ལོའི་དུས་ཆེན་འདིའི་སྐབས་ལ་ངས་ལོ་སྔོན་མ་དང་མི་འདྲ་བའི་གནས་ཚུལ་གསར་པ་གང་ཡང་མཐོང་མ་བྱུང་སྟེ། ཡིན་ན་ཡང་ང་ཚོས་སོ་སོའི་རིག་གཞུང་ཤེས་རིག་ཉམས་མེད་རྒྱུན་འཛིན་བྱ་རྒྱུར་འདི་འདྲའི་དུས་ཆེན་གོ་སྒྲིག་བྱས་པ་ཡག་པོ་རེད་བསམ་གྱི་འདུག་གཞུང་གིས་ང་ཚོ་སོག་ཡུལ་རིག་གཞུང་ཤེས་རིག་གི་ཐོག་ལ་ཕྱུག་པོ་ཡོད་པ་གསལ་སྟོན་བྱ་རྒྱུར་དུས་ཆེན་འདི་འདྲ་གོ་སྒྲིག་བྱ་རྒྱུར་ངས་དགའ་བསུ་ཞུ་གི་ཡོད་ཅེས་ཤོད་ཀྱི་འདུག་ཕྱི་ལོགས་ནས་ཡོང་མཁན་ལྟ་སྐོར་བ་ཚོ་གྲང་ངད་ཤིན་ཏུ་ཆེ་བའི་རླུང་འཚུབ་དེ་ཚོ་ལས་སྲུང་སྐྱོབ་བྱ་རྒྱུར་ཁོང་ཚོ་མཛེས་སྡུག་རྣམ་པར་བཀྲ་བའི་གུར་གྱི་ནང་ལ་སྡོད་དུ་འཇུག་གི་ཡོད་པ་དང་། གུར་གྱི་ཕྱི་ལོགས་ཀྱི་ཐང་ཆེན་གྱི་ཐོག་ལ་རྔ་མོང་དང་ཤ་བ་སོགས་མཐོང་རྒྱུ་ཡོད་པའི་ཐོག་ཕྲུ་གུ་ན་གཞོན་ཚོ་ཕྱི་རོལ་གྱི་འཁྱག་པའི་ཐོག་ལ་འཁྱག་ཤུར་བརྒྱབ་པ་སོགས་བྱས་ཏེ་དགའ་སྟོན་གྱི་དཔལ་ལ་སྤྱོད་པ་དང་། མདའ་མཁན་ཚོས་མདའ་རྩེད་བྱེད་པ་དང་། ཅ་ལག་གི་ཁྱི་ར་བ་ཚོས་ཅ་ལག་གློད་གཏོང་བྱེད་པ་སོགས་རྩེད་རིགས་འདྲ་མིན་སྣ་ཚོགས་ཀྱི་འགྲེམས་སྟོན་བྱས་ཡོད་འདུག་ཨལ་ཏན་ཚེ་ཚེ་གིས་ངའི་ཁྱོ་ག་ལ་མི་རྒན་པའི་རྩེད་མོའི་འགྲན་བསྡུར་གྱི་ནང་ལ་ཨང་དང་པོའི་ལེགས་སྐྱེས་བྱ་དགའ་གསེར་གྱི་རྟགས་མ་རག་འདུག་པས་ང་ལ་དགའ་ཚོར་ཆེན་པོ་བྱུང་བཤད་བཞག་འཛམ་གླིང་དངུལ་ཁང་ཆེན་མོས་བཤད་པ་ལྟར་བྱས་པ་ཡིན་ན་སོག་ཡུལ་ལ་མི་འབོར་ས་ཡ་3་དང་འབུམ་4་ཡོད་པ་ནས་བཞི་ཆ་གཅིག་གིས་ཞིང་འབྲོག་གི་འཚོ་བ་སྐྱེལ་གྱི་ཡོད་པ་དང་། འདས་པའི་ལོ་བཅུ་ཕྲག་གཉིས་ཀྱི་ནང་འབྲོག་པ་ཁྲི་ཕྲག་མང་པོ་འབྲོག་ལས་བཞག་སྟེ་རྒྱལ་ས་ཨུ་ལན་བཱ་ཏོར་ལ་གནས་སྤོ་བྱས་ཡོད་པ་དང་། འབྲོག་པ་ཚོས་གུར་གྱི་ནང་རོལ་གཞས་འདྲ་མིན་གཏོང་གི་ཡོད་པ་ཕྱི་ལོགས་ནས་གོ་ཐོས་བྱས་ཡོད་པ་དང་། ཡུལ་དེའི་ནུབ་ཕྱོགས་ཀྱི་མངའ་སྡེ་བ་ཡན་ཨོལ་ཇི་ནས་ཡིན་པའི་ཁ་སག་གྲངས་ཉུང་མི་རིགས་ཚོས་འོ་ཇ་འཐུང་སྟེ་སྡོད་མཁན་འགྲུལ་པ་ཚོའི་མདུན་སར་ཡོང་སྟེ་སོ་སོའི་ཐུན་མོང་མ་ཡིན་པའི་ཁ་སག་མི་རིགས་ཀྱི་རོལ་དབྱངས་དང་གླུ་གཞས་ཀྱི་འཁྲབ་སྟོན་བྱས་ཡོད་འདུག་རིང་མིན་ཕྱི་ཟླ་3་པའི་ཚེས་1་གི་ཉིན་སོག་པོའི་ལོ་གསར་ཡོང་གི་ཡོད་པས་སོག་པོ་ཚོས་ད་ལྟ་ནས་ཆས་གོས་གསར་པ་བཟོ་རྒྱུ་དང་། ལུག་ཤ་ཉོ་རྒྱུ་སོགས་ཀྱི་གྲ་སྒྲིག་བྱེད་འགོ་བཙུགས་ཡོད་པ་དང་། ཞིང་འབྲོག་གི་དཔལ་འབྱོར་རིག་པ་བ་སྐུ་ཞབས་བྱམས་པ་སུ་རི་ཡིས། རང་ཉིད་ཀྱི་བུ་མོ་གཉིས་ལ་སོག་པོའི་རིག་གཞུང་ཤེས་རིག་ཇི་ཡིན་ལྟ་རུ་བཅུག་སྟེ་ངོ་སྤྲོད་བྱ་རྒྱུར་ཁོང་ཚོ་གཉིས་ད་རེས་ཀྱི་དུས་ཆེན་གྱི་སར་ཁྲིད་ཡོད་པ་དང་། ཁོང་ཚོའི་སྐོར་ལ་སྐུ་ཞབས་བྱམས་པ་སུ་རི་ལགས་ཀྱིས་གསར་འགོད་པ་ཚོར་བཀའ་མོལ་གནང་པའི་སྐབས་ལ། ངའི་བུ་མོ་གཉིས་རྒྱལ་ས་ཨུ་ལན་བཱ་ཏུར་དུ་སྐྱེས་ཏེ་འཚར་ལོངས་བྱུང་ཡོད་རུང་ཡིན་ན་ཡང་། སོག་པོའི་འབྲོག་ལས་སོགས་ཐུན་མོང་མ་ཡིན་པའི་རིག་གཞུང་ཤེས་རིག་ངོ་མ་རྒྱུས་མངའ་མེད་པས། ངས་ད་རེས་ཁོང་ཚོ་གཉིས་འདིར་ཁྲིད་ཐུབ་པ་དེར་ངོས་ལ་དགའ་ཚོར་ཆེན་པོ་ཡོང་གི་འདུག་ཅེས་གསུངས་བཞག